འོ་ཡ། ད་རབ་བྱུང་17པ་ལ་སླེབས་ཚར་བ་རེད། དེ་ཡིན་ནའི་ལས་ལོ་60ཐམ་པ་བྱས་པའི་17ཧྲིག་ཧྲིག་ཕྱིན་ཡོད་མ་རེད། ད་ལྟ་ལོ་60ཐམ་པ་བྱས་པའི་16དང་ཨ་ནི་ལོ་38ཕྱིན་པ། ད་དེའི་སྒང་ལ་ཡང་ཨ་ནི་22རེད་23རེད་དེ་ཕྱིན་པ་ཡིན་ན་ཨ་ནི་ལོ་60ཐམ་པ་བྱས་པའི་17ཏག་ཏག་རྫོགས་ཀྱི་ཡོད་རེད། འདི་ནས་ཡང་རབ་བྱུང་18པ་བཞག་ཡོང་གི་རེད། འོ་འདུག་སེ་བརྩི་རྒྱུ་རེད། རབ་བྱུང་བརྩི་སྟངས་དེ། ད་དེ་ནས་དུས་རབས་ཟེར་དེ་ཡིན་པ་ཡིན་ན་ང་ཚོ་མི་མི་ཉུང་བ་ཞིག་གིས་ནོར་འགྲོ་གི་ཡོད་ས་ཤག་དུས་རབས་ཟེར་དེ་ང་ཚོ་ལོ་100་100ལ་རེ་རེ་བརྩི་དགོས་རེད་ད། དུས་རབས་བརྩི་དུས་ཙམ་པ་ལོ་100་100ལ་རེ་རེ་བརྩི་དགོས་རེད། ནོར་འགྲོ་ཡག་གི་ད་དམིགས་བསལ་ང་རང་ལ་ཡ་ཅིག་ཚོར་སྣང་དེ་ག་ནས་བྱུང་བ་རེད་ཟེར་ན། 2021རྫོགས་རྗེས་2022ཤར་བའི་སྐབས་དུ་བ་ཨ་ནི་ཁྱུག་དབྱིངས་ནང་ད་དུ་བ་མི་མི་ཉུང་བ་ཞིག་གིས་ཨ་ནི་དུས་རབས་22ལ་ཡ་བསུ་བ་ཞུ་ས་བྱས་དེ་འདྲའི་ཅིག་སྨོན་ཚིག་དེ་འདྲའི་ཞིབ་ཅིག་བསྐུར་གནང་གི་འདུག་བ། ད་ཡིན་པ་ཡིན་ནའི་ལས་དུས་རབས་22འདི་ལོ་100ཕྱིན་ནི་མི་ཤོག་ཅིག་ཤེས་གི་མ་རེད། བྱས་ཙང་ཀ་ང་ཚོ་དུས་རབས་22ད་ང་ཚོ་བསྡད་གི་མ་རེད། ད་དུས་རབས་21ཟེར་དུས་ཙམ་པ་ཨ་ནི་ལོ་100ཐམ་པ་20ཕྱིན་རྗེས་ཨ་ནི་དེའི་སྒང་ལ་ཡ་ད་ལོ་100འགྲོ་དགོས་ཡོད་རེད་ད་འདུག་འོ་དེ་འདྲའི་ཟེར་གྱི་དུས་རབས་བརྩི་རྒྱུ་རེད། དེ་ཡིན་པ་ཡིན་ན་ང་ཚོ་གྲགས་ཆེ་བ་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་ཅིག་ཆོས་རྒྱལ་སྲོང་བཙན་སྒམ་པོ་ལྟ་བུ་དང་ད་ག་ནང་བཞིན་རྒྱལ་པོ་ཁྲི་སྲོང་ལྡེ་བཙན་དང་དེ་ཚོའི་ཅིག་འཁྲུངས་འདས་ལོ་རྩིས་སྐབས་ལ་ཡ་རྒྱལ་པོ་འཁྲུངས་ཀྱི་གར་སང་སྲོང་བཙན་སྒམ་པོ་འཁྲུངས་དུས་ཨ་ནི་སྤྱི་ལོ་617ལ་རེད་ཟེར་ཡོད་རེད། ད་དུས་རབས་དྲུག་པའི་མཇུག་དང་བདུན་པའི་འགོ་ལྟ་བ་བརྩི་གི་ཡོད་ཟེར་ཤག་སྲོང་བཙན་སྒམ་པོའི་དུས་རབས་ཟེར་ན། ད་ག་ནང་བཞིན་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་རབས་དེ་ཨ་ནི་དུས་རབས་བརྒྱད་པའི་ནང་ལ་བཞག་གི་ཡོད་ར། དུས་རབས་བརྒྱད་པའི་ནང་ལ་ཡ་སློབ་དཔོན་པདྨ་བོད་ལ་ཕེབས་རྗེས་ཨ་ནི་ཡང་དེ་འདྲའི་གི་མཛད་པ་མཆོག་ཏུ་བསྐྱངས་པ་རེད་ཟེར་དེ་འདྲ་ཡོང་གི་ཡོད་ར། འོ་ད་དེ་སྤྱི་ལོ་800འི་ནང་ལ་རེད་དོ། དེ་འདྲའི་བརྩི་རྒྱུ་བྱས། ད་དེ་ནས་ལོ་རབས་ཟེར་ཡ་དེ་ཡིན་པ་ཡིན་ན་ང་ཚོ་དེ་རེད་ཁ་ས་ལོ་10་10ལ་ལོ་རབས་རེ་རེ་བརྩི་གི་རེད། བྱས་ཙང་ང་ཚོ་དེ་ཉིད་ནས་ཨ་ནི་དུས་རབས་20འི་ལོ་རབས་90ཟེར་འདྲ་ཡོང་གི་འདུག་ཨ། ལོ་རབས་80ཟེར་འདྲ། 1980འི་ནང་ལ་ལོ་རབས་80དང་90འི་ནང་ལ་ལོ་རབས་90ཟེར་འདྲ། ད་ག་ནང་བཞིན་ཨ་ནི་དུས་རབས་19པའི་ལོ་རབས་ཡང་80་90ཟེར་དེ་འདྲ་ཡོང་གི་ཡོད་རེད་པ། འོ་ད་དེ་འདྲས་རེད། དུས་རབས་19ཟེར་འདྲ། དུས་རབས་18ཟེར་འདྲ། འོ་ད་དེ་འདྲ་ཡོང་ཡ་དེ་འདུག་སེ་བརྩི་རྒྱུ་རེད། ཨ་ནི་ད་དེ་ནས་མ་ང་རང་གིས་ཤེས་པ་དེ་མ་ངོ་སྤྲོད་ཞུས་ཚར་སོང་། ཐུགས་རྗེ་གནང་། 抖音。